ཤིས་བདེ་ལེགས། ངའི་མིང་ལ་ཨུ་རྒྱན་བདེ་སྐྱིད་ལབ་ཡོད། ཨ་ནི་ང་རང་སློབ་གྲྭ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་འདི་ལོའི་འཛིན་རིམ་10པའི་རྒྱ་གར་རྒྱལ་ཡོངས་ཡིག་ཚད་ལ་ང་རང་ཨང་ཀི་96.8ཐོབ་སོང་། ད་ཨུ་རྒྱན་བདེ་སྐྱིད་ལགས་ཁྱེད་རང་ཆ་མཚོན་པ་ཡིན་ན་འཛིན་རིམ་10པ་གི་ནང་ལོགས་ལ་ད་ལོ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ཐེངས་དང་པོ་རུ་ཆགས་བསྡད་ཡོད་རེད། བརྒྱ་ཆ་96.8། དེ་ཡིན་དུས་ཁོ་ཚོ་བརྒྱ་ཆ་96.8ལབ་དུས་ཁོ་ཚོ་ལས་སླ་བོ་ཞིག་མ་རེད། དེའི་རྒྱབ་ལོགས་ལ་ཁྱེད་རང་གིས་དཀའ་ལས་རབ་དང་རིམ་པ་མང་པོ་བརྒྱབ་ཡོད་རེད། རྒྱུ་དང་རྐྱེན་མང་པོ་ཞིག་ཚང་དགོས་དུས་ཁོ་ཚོ་ཁྱེད་རང་གིས་དེའི་ཐོག་ལ་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་ན། ལགས། ང་རང་ཚོ་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་ང་རང་ཚོ་གི་དགེ་རྒན་དང་དངོས་སུ་འཛིན་གྲྭ་ཚོགས་ཡ་དེ་འདྲའི་དམིགས་བསལ་རག་ཡོད་མ་རེད། འདི་བྱེད་དུས་ཙམ་པ་ང་རང་ཚོ་ཡི་མང་ཆེ་དུས་ཚོད་མང་ཆེ་ཅིག་ང་ཚོ་དྲ་ཐོག་ཐོག་ལ་སློབ་གྲྭ་ལ་སློབ་སྦྱོང་དེ་ཚོ་དགེ་རྒན་དེ་ཚོས་གནང་དུས་ཙམ་པ་ལ་ང་རང་འདྲ་བོ་ཆ་བཞག་ཡིན་ན་ག་འདྲས་ཤིག་ཡིན་ལབ་ན། ཉིན་རེ་ལ་དགེ་རྒན་གྱིས་བསླབ་རྒྱུ་དེ་ཚོ་ཚང་མ་ང་རང་ཚོ་ནམ་རྒྱུན་སློབ་གྲྭ་ནང་བཞིན་རང་དེ་རིང་བསླབ་རྒྱུ་དེ་ཚོ་ཚང་མ་ཡང་སེ་ཡང་སེ་བསྐྱར་སྦྱོང་བྱེད། དེ་རིང་བསླབ་རྒྱུ་དེ་ཚོ་ཚང་མ་དགེ་རྒན་གྱིས་གང་བསླབ་པ་དེ་ཚོ་ཚང་མ་ཡག་པོ་བྱས་ནས་ཉན། ཐེངས་གཉིས་གསུམ་ཉན། ཨ་ནི་སྦྱོང་བརྡར་ཡང་སེ་ཡང་སེ་བྱས་ནས་ནི་ཡོང་བྱས་ནས་སོ་སོའི་འབད་བརྩོན་མང་པོ་ཅིག་བྱས་རྐྱེན་གྱིས་ང་རང་གིས་ད་འབྲས་བུ་བཟང་པོ་དེ་ཐོབ་པ་རེད་བསམ་གྱི་འདུག་ཨོ་ཡ། ད་ཨུ་རྒྱན་བདེ་སྐྱིད་ལགས་ཁྱེད་རང་ད་ལོ་ད་སྲིད་སྐྱོང་གི་འཛིན་རིམ་10པ་ཡི་ནང་ལོགས་ལ་སྲིད་སྐྱོང་གི་བྱ་བ་96.8རག་དུས་ཁོ་ཚོ་ཁྱེད་རང་གི་སེམས་ནང་ལོགས་ལ་བརྒྱ་ཆ་དེ་འདྲ་ཞིག་རག་དུས་གོ་ཡོང་དུས་ཁོ་ཚོ་སེམས་ནང་ལོགས་ལ་ཚོར་སྣང་ག་འདྲ་རུ་བྱུང་སོང་། ཨ་ནི་ང་རང་འདྲ་བོ་ཡིན་ན་སེམས་ནང་ལོགས་ལ་དགའ་སྣང་སྐྱེས་སོང་། ཨ་ནི་ག་འདྲས་སྐྱེས་སོང་ལབ་ན་ང་རང་གིས་ད་དང་ཤོས་ག་རེ་བསམ་སོང་ལབ་ན། སོ་སོས་ཀྱིས་ད་ཉིན་རེ་འབད་བརྩོན་བྱེད་རྒྱུ་ཧུར་ཐག་བྱེད་རྒྱུ་དེ་ཚོ་ཚང་མ་འབྲས་བུ་ལེགས་པོ་ཅིག་ཐོབ་སོང་ང་བསམ་སོང་། ཨ་ནི་འབྲས་བུ་ལེགས་པོ་ཐོབ་རྒྱུ་དེ་ང་རང་གིས་རང་གཅིག་པུ་གིས་འཇོན་པ་རེད་བསམ་གྱི་འདུག་ལབ་ན་མ་རེད། ང་རང་ཚོ་གི་སློབ་གྲྭ་གཞུང་བྱས་དེ་མ་ཟད་ང་རང་ཚོ་གི་དགེ་རྒན་ལས་བྱེད་ཡོངས་ཀྱིས་དུས་རྒྱུན་དུ་ནས་ང་རང་ཚོ་ལ་བསླབ་བྱ་བཟང་པོ་གནང་བ་དང་། དེའི་རྐྱེན་གྱིས་ནི་སོ་སོ་ལ་སེམས་ནང་ལོགས་ལ་ང་རང་གིས་ཡག་པོ་ཅིག་བྱེད་དགོས་ཨ་བསམ་ནས་འདིའི་དོན་དག་ང་རང་གིས་ཨང་ཀི་ཡག་པོ་བཀྱག་དུས་ཙམ་པ་ལ་ནི་ང་རང་སེམས་པ་ཡོད་དགའ་སོང་། ཨོ་ཡ། ད་ལྟ་ཨུ་རྒྱན་བདེ་སྐྱིད་ལགས་ཁྱེད་རང་ད་འཛིན་རིམ་10པ་ཆགས་བསྡད་ཡོད་རེད། ཨ་ནི་རྗེས་མ་འཛིན་རིམ་11བྱས། ཨ་ནི་དེའི་རྗེས་ལ་ཡང་འཛིན་རིམ་12རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆགས་བསྡད་ཡོད་རེད། ད་ལྟ་རུ་ཆགས་བསྡད་པ་ཡིན་ན་འཛིན་རིམ་10པ་གི་ནང་ལོགས་ལ་ཁྱེད་རང་བརྒྱ་ཆ་96.8ལེན་ཡོད་རེད། དེ་མ་འོངས་པ་ད་འཛིན་རིམ་11ཆགས་བསྡད་ཡོད་རེད། 12རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་དེའི་ནང་ལོགས་ལ་བརྒྱ་ཆ་འདི་ལས་ལྷག་པ་ཞིག་ཁྱེད་རང་རག་ཐུབ་ཀྱི་རེད། ཁྱེད་རང་ལ་རེ་བ་ཡོད་པས། དང་པོ་དེ་ལ་ང་རང་འཛིན་རིམ་10པ་སླེབས་དུས་ཙམ་པ་ལ་སྡེ་ཚན་ཚན་རིག་སྡེ་ཚན་ནང་ལ་བདམས་པ་ཡིན་ར། ཨ་ནི་ཚན་རིག་སྡེ་ཚན་ལབ་དུས་ཙམ་པ་ལ་སོ་སོས་ཀྱིས་ད་དམིགས་བསལ་དཀའ་ལས་རྒྱག་ཡ་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་བྱེད་དུས་ཙམ་པ་ལ་དེ་འདྲའི་ཨང་ཀི་འདི་ལས་ཡག་མཐོ་བ་རག་ཡ་གི་སོ་སོ་ལ་གལ་སྲིད་སོ་སོས་ཡག་པོ་བྱས་ནས་སྦྱངས། ཨ་ནི་ཉིན་རེ་ཉིན་རེ་བསྐྱར་སྦྱོང་བྱས་དང་ཉིན་རེ་ཉིན་རེ་སྦྱང་ཡ་དེ་ཚོ་ཚང་མ་ཡག་པོ་བྱས་པ་ཡིན་ན་ང་རང་བསམ་བློ་ལ་འདི་ལས་ཡག་ཅིག་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་ཨོ་ཡ། ད་ལྟ་ཨུ་རྒྱན་བདེ་སྐྱིད་ལགས་ད་ལྟ་ཁྱེད་རང་འཛིན་རིམ་10པ་ད་ལོ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་ཡོང་རྒྱུ་བསྡད་པའི་གི་ད་འཛིན་རིམ་10པ་ཡོད་རེད། 9པ་ཡོད་རེད། ཁོ་རང་ཚོ་སློབ་མ་རྣམས་ལ་ད་ཁྱེད་རང་གི་ངོས་ནས་ད་ལམ་སྟོན་རེད་ཡང་ན་བསླབ་བྱ་ག་འདྲ་རུ་ཞིག་ཡོད། ང་རང་ངོས་ནས་ག་རེ་ལབ་ཡིན་ལབ་ན། ང་རང་ཚོ་གི་སློབ་ཕྲུག་ཚང་མ་སོ་སོའི་གི་དགེ་རྒན་གྱིས་ཉིན་རེ་བསླབ་རྒྱུ་དེ་ཚོ་ཚང་མ་ཡག་པོ་བྱས་ནས་ཉན། སྦྱོང་བརྡར་བྱས། དེ་མ་ཟད་ཁོང་གི་སློབ་སྦྱོང་གཅིག་པུ་མ་ཡིན་པ་སོ་སོའི་སྤྱོད་པ་ཡང་ཡག་པོ་བྱས་དང་སོ་སོའི་མི་གཞན་པ་ལ་སློབ་ཕྲུག་ཕན་ཚུན་ལ་རོགས་པ་བྱེད་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད་དུས་ཙམ་པ་ལ། སོ་སོས་ཤེས་ཀྱི་ཡོད་ན་མི་གཞན་པ་ལ་བསླབ། ནི་ང་རང་ཚོ་གི་གྲོས་བསྡུར་བྱས་དང་བུ་བར་ལ་ཡང་སེ་ཡང་སེ་གྲོས་བསྡུར་བྱས་ནི། ད་གང་ལྟར་མ་ལྟར་ང་རང་ཚོ་གི་སློབ་སྦྱོང་འདི་ཡག་པོ་བྱས་ནས་སྦྱང་དགོས་ཡ་དང་སློབ་སྦྱོང་ཤེས་པ་བྱས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག